རྣམ་པ་ཚང་མ་སྐུ་ཁམས་བཟང་། ད་མཚན་ཉིད་དང་འབྲེལ་གྱི་སྡེ་ཚན་དུ་མ་ཅིག་བཤད་གི་དྲན་སོང་། ད་ཡིན་ན་ཡང་། ཁ་ཉིན་ཁ་རྩང་ནས་ཆམ་པ་ཕོག་འདི་ཤག་ཁ་ཉིན་གི་མཚན་ནང་ད་དུག་ལོག་དེ་ཕར་གཡུག་འདི་འདྲའི་བྱས་གཟུགས་པོ་གྲང་འདུག་གཟུགས་པོ་གྲང་སོང་ན་ཆམ་པ་ན་གི་འདུག་དེ་འདྲ་སོང་ཙང་དེ་ཉིད་རྣམ་པ་ཚང་མ་གི་ད་ད་ལྟ་ང་ཚོས་ད་ལྟའི་གི་དུས་ཚོད་ནང་བཙན་བྱོལ་སྤྱི་ཚོགས་ནང་བྱས་པ་ཡིན་ན་ཁྱད་པར་དུ་གདན་ས་ཁག་དང་སློབ་གཉེར་ཁག་གི་ཆོས་གྲོགས་རྣམ་པ་ཚོ་གནས་མཆོག་རྡོ་རྗེ་གདན་ད་གསུང་ཆོས་ཕེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་གནས་མཆོག་རྡོ་རྗེ་གདན་ནང་ཁ་རྩང་ད་རེས་ཀྱི་དུས་ཚོད་དེ་གྲང་ངར་ཆེན་པོ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ཡང་གཟུགས་པོ་སྐྱ་པོ་ཡག་པོ་བྱས་གཟུགས་པོ་དྲོ་པོ་བྱས་ཉར་རོགས་གནང་། གཟུགས་པོ་གྲང་སོང་ན་ཆམ་པ་ན་གི་འདུག་ཆམ་པ་ན་ཚར་རེད་ད། ཉེ་གི་ཆར་ལོ་ཁ་ཤས་ཅིག་ནང་ལོགས་ད་ཀོ་རོ་ན་བྷ་རེ་སི་དང་ད་དེ་འདྲ་གི་དཀའ་ངལ་མང་པོ་འཕྲད་གནང་ཐོག་གི་མང་པོ་ཅིག་ཡོད་ར། འོ་ད་དེ་ཚང་མ་ནི་ཨ་ནི་སོ་སོ་སོ་ནང་དཀའ་ངལ་ཅིག་འཕྲད་འདུག་ར་ཅིག་བྱས། དེ་ནས་གཉིས་པ་ཅིག་ག་རེ་རེད་ཟེར་བ་ད། ད་གནས་མཆོག་རྡོ་རྗེ་གདན་ནང་ད་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་ཆོས་གནང་སོང་ཙང་དེ་རྣམ་པ་ཚོ་གསུང་ཆོས་ཕེབས་ཀྱི་ཡོད་རེད། ཨ་ནི་ཅི་ད་ང་ཚོ་གོང་ས་མཆོག་གི་གསུང་ཆོས་གང་གནང་པ་དེ་དེ་བཞིན་དུ་ཨ་ནི་ད་ག་རེ་ལབ་དགོས་ཀྱི་ད་ལྟ་ང་ཚོ་ཨ་ནི་གདན་ས་ཁག་དང་དེ་ནས་སློབ་གཉེར་ཁང་ཚང་མའི་ནང་ལོགས་སློབ་གཉེར་གནང་མཁན་གྱི་ཨ་ནི་རབ་ཏུ་བྱུང་བ་དེ་ཚོས་ཨ་ནི་གནས་ལུགས་ཚང་མ་ད་ཧ་གོ་གི་ཡོད་རེད། རྟོགས་ཐུབ་ཀྱི་ཡོད་རེད། ཤེས་ཐུབ་ཀྱི་ཡོད་རེད། ག་རེ་གསུངས་སོང་ག་རེ་གསུངས་སོང་། ད་དོན་དག་ག་རེ་ཡིན་པ་དེ། ཡིན་ན་ཡང་ད་མཚན་ཉིད་མ་ཤེས་འདི་ངས་གི་ད་དེ་སྐད་བྲིས་དེ་གི་མགོ་ཚོས་ཀྱི་ཡོད་མ་རེད། ཧིན་ཅེ། རྒྱལ་བ་རིན་པོ་ཆེ་དད་པ་ནི་ཡོད་རེད། ད་ཐག་རིང་པོ་ཅིག་ད་འགྲོ་སོང་གཏོང་སྐུ་ལས་རྒྱག་ད་དུས་ཆེན་འགྲོ་འགྲོ་གི་ཡོད་དེ་དོན་དག་མགོ་ཚོས་ཀྱི་ཡོད་མི་འདུག་ད་མགོ་མི་ཚོས་པ་དེ་ད་ང་གྲོགས་པོ་ཅིག་ཡོད་ད་ཁོ། ཁ་ལོ་རེད། ད་རྒྱལ་བ་རིན་པོ་ཆེ་དད་པ་ཆེན་པོ་ཞེ་པོ་ཅིག་ཡོད་ཟེར་ད་ཁོང་། ཡིན་ན་ཁོང་གི་གསུང་ཆོས་མང་པོ་ཅིག་ནང་འགྲོ་ཡིན་ཟེར་ད། སྐུ་ལས་རྒྱག་མང་པོ་འགྲོ་ཡིན་ཟེར། དོན་དག་ཅི་ཡང་མགོ་ཚོས་མི་འདུག་ཟེར། དུས་སུ་ལབ་འདུག་ཅི་ཡང་མགོ་ཚོས་མ་སོང་ཟེར། སྔ་མ་མང་པོ་ཅིག་འགྲོ་ཡིན་ཟེར། མགོ་ཚོས་མི་འདུག་ཟེར། ད་དེ་དེ་བཞིན་དུ་རེད། གྲོང་གསེབ་པ་ཚང་མ་དེ་འདྲས་ཅིག་རེད་ད། སྐྱབས་མགོན་རིན་པོ་ཆེ་དད་པ་ནི་ཡོད་འདི་རེད། གསུང་ཆོས་འགྲོ་གི་ཡོད་རེད། དོན་དག་ནི་མགོ་ཚོས་ཀྱི་ཡོད་མ་རེད། ད་ཆོས་གྲྭ་ནང་ཐོན་གྱི་ད་ག་ལོག་གི་ཅིག་དེ་འདྲའི་གི་གཙང་ཅིག་གི་ད་ཞིང་ཐོག་ན་ཏོག་ཙམ་ཅིག་ཡོད་མེད་རེད་མ་གཏོགས་གཞན་དག་ད་གནད་དོན་དེ་ཆོས་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་གོང་ས་མཆོག་གི་ར་དང་རིམ་པས་ཅན་ད་ང་དུས་འཁོར་དབང་ཆེན་ལས་གལ་ཆེ་བ་ག་རེ་བརྩི་གི་ཡོད་ཟེར། སྔོན་འགྲོ་ཆོས་བཤད་དེ་བརྩི་གི་ཡོད་ཟེར། འོ་ད་ཁྱོད་རང་ཚོ་སྔོན་འགྲོ་ཆོས་བཤད་ནས་ཡོང་མི་འདུག་ཟེར། དབང་གནང་རན་ཁ་ཏག་ཏག་སླེབས་ཀྱི་འདུག་ཟེར། སྔ་མ་ང་ཚོ་རྡོ་རྗེ་གདན་དེ་ཚོ་ན་བཀའ་ཕེབས་སོང་། གསུངས་སོང་། ག་རེ་ཟེར་ན་གོང་ས་མཆོག་གིས་ལ་དོན་དག་དུ་མ་ཅིག་ཤེས་ཐུབ་ན་ཟེར། དོན་དག་ཅིག་ཤེས་སོང་ན་ཨ་ནི་སོ་སོ་བསམ་ཅིག་བཏང་ཡོང་གི་རེད་ཟེར། ཁོང་གིས་ད་ཐུགས་རིག་དེ་འདྲ་ཅིག་གནང་གི་ཡོད་ར། དེ་འདྲ་སོང་ཙང་དེ་ཚོ་མི་ཤེས་ཀྱི་རྩ་བ་ལ་ག་རེ་ཐུག་འདི་ཡོད་རེད་ཟེར་བ་ཡིན་ན། ད་ང་ཚོས་མཚན་ཉིད་ཟེར་བ་དེ་ནི་སྦྱང་བརྩོན་དང་འབད་བརྩོན་ཁྱོན་ནས་མ་བྱས་ཀྱི་རྐྱེན་བྱས་ནས་ཨ་ནི་དུས་སུ་ཡོང་གི་ཡོད་རེད། ཨ་ནི་གོ་གི་ཡོད་མ་རེད། ག་རེ་ཟེར་ན་གཞུང་ཆེན་པོ་དེ་ཚོ་ཟེར་ལ་མི་འདུག་ད་ནང་པའི་གི་གཞུང་མགོ་ནས་མཇུག་བར་དུ་ནོ་ག་རེ་གི་གཞུང་གི་སྒྲུང་གི་ནང་གི་ཚུར་འཇུ་འདུག་ཚ་གི་རྩ་བ་དེ་ད་ག་རེ་ཆགས་འདུག་ཟེར་མཚན་ཉིད་ཆགས་འདུག་ཡོད་རེད། མཚན་ཉིད་ཀྱི་སྒྲུང་བཤད་ཡོད། དེ་འདྲ་སོང་ཙང་མཚན་ཉིད་མ་ཤེས་སོང་ན་ཨ་ནི། ད་གནད་དོན་དེ་ཚོ་བྲིས་ཏེ་ཤེས་ཡས་ཀྱི་ཐབས་ཤེས་དང་བྲལ་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ཐོག་མ་ནས་ད་ག་རེ་བྱེད་དགོས་རེད་ཟེར་མཚན་ཉིད་དེ་སྦྱང་དགོས་རེད་ཟེར་མཚན་ཉིད་དེ། ད་ཆོས་དང་འབྲེལ་ན་མཚན་ཉིད་སྦྱང་དགོས་རེད། ཆོས་དང་མ་འབྲེལ་ན་ཡང་མཚན་ཉིད་སྦྱང་དགོས་རེད། མཚན་ཉིད་ཟེར་བ་དེ་ད་ཨ་ནི་གནས་ལུགས་རྟོགས་པའི་གི་ཐབས་ཇུས་ཟེར་ན་མི་འདུག་ད་དེ་འདྲའི་གི་ཧ་ཅང་གི་གལ་འགངས་ཆེ་ཤོས་ཅིག་འདུག་ཟེར་ཆགས་འདི་ཡོད་རེད། ཁྱད་པར་དུ་སྲོལ་རྒྱུན་གྱི་རིག་གནས་དེ་ཚོའི་ནང་ལོགས་ནང་མཚན་ཉིད་ཀྱི་རིག་པ་དེ་མེད་པ་ཡིན་ན་སྲོལ་རྒྱུན་གྱི་རིག་གནས་དེ་ཚོ་གི་གནས་ལུགས་རྟོགས་ཡ་དཀའ་ལས་ཁག་པོ་ཆགས་ཡོད། ནང་པའི་གི་སྲོལ་རྒྱུན་རིག་གནས་ཡིན་ན་འདྲ། ཕྱི་རོལ་པའི་སྲོལ་རྒྱུན་རིག་གནས་ཡིན་ན་འདྲ། ཕྱི་རོལ་པའི་སྲོལ་རྒྱུན་རིག་གནས་དེ་ཚོའི་ནང་ལ་མཚན་ཉིད་བཞག་འདི་ཡོད། དེ་འདྲ་སོང་ཙང་ཨ་ནི་མཚན་ཉིད་སྦྱང་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད་འདུག་དེ་འདྲ་སོང་ཙང་དེ་ནི་ངས་འདིའི་ཐོག་ནས་ད་མཚན་ཉིད་དང་འབྲེལ་གྱི་ད་ཏོག་ཙམ་ཞིག་ཨ་ནི་མ་ཞུ་ཐུབ་ན་བྱས་ཡོད། ད་ལས་དང་པོ་བ་དེ་ཚོ། ད་ཁ་སང་ངས་ག་རེ་ཞུས་ཡོད་རེད་ཟེར་བ་ཡ་མཚན་ཉིད་དང་འབྲེལ་བའི་དཔེ་མཚོན་གཅིག་གི་ཐོག་ནས། ཨ་ནི་དཔེ་མཚོན་གཞི་བུམ་པ་ཟེར། བུམ་པ་གཅིག་པུ་གི་ཐོག་ནས་དེའི་ཐོག་ནས་འགྲོ་སྟངས་དེ་གཅིག་ཤེས་སོང་ན། དེ་ནི་ག་རེ་ཟེར། གཞན་དང་གཞན་དག་ལ་ཕར་རིགས་འགྲེ་བཏང་ཆོག་རེད། རིགས་འགྲེ་བཏང་ཟེར་ན་ཧ་མ་གོ་ན་པར་བཤུས་བྱས་ཆོག་རེད། པར་བཤུས་བྱས་ཆོག་ཟེར་ཧ་གོ་མི་འདུག་ན། ད་དུས་སང་དབྱིན་ཇིའི་ཚིག་ཡིན་ན་ཀོ་པི་བྱས་ན། ཀོ་པི་བྱས་ཆོག་རེད། རིག་པ་དེ་ཕར་ཁུར་འགྲོ་ཆོག་རེད། མགོ་གྲུང་པོ་ཆགས་ཀྱི་རེད། དེ་འདྲ་སོང་ཙང་གོ་བདེ་པོ་ཅིག་ཡོང་ཐབས་བྱས་ནས་ངས་དཔེ་མཚོན་བུམ་པའི་གི་ཐོག་ནས་མར་བཤད་ན། ད་མཚན་ཉིད་ཀྱི་ལེ་ཚན་ཁ་ཤས་ཅིག་བཤད་པ་རེད། ད་ད་རེས་ངས་ཁ་རྩང་ཞུས་ཚར་བ་དེ་ཨ་ནི་བུམ་པའི་གི་མཚན་ཉིད། བུམ་པའི་གི་མཚན་ཉིད་ཡིན་པའི་གི་རྒྱུ་མཚན། ད་མཚན་ཉིད་ཡིན་ཟེར་གི་དེ་ཙམ་མ་ཡིན་པ་དེ་ཡང་རྩོད་པའི་གི་ནང་ན་སྦྱོང་དགོས་པ། རྩོད་པའི་ནང་ན་སྦྱོང་བ་ལ་ཨ་ནི་དང་པོ་གལ་ཆེ་བ་ག་རེ་ཡིན་པ། འོ་ད་དེ་གནད་དོན་ཁ་ཤས་ཅིག་ཞུས་ཡོད། ད་གལ་ཆེ་གི་ནང་ལོགས་ནས་ད་རྩོད་པ་རྩོད་ཡི་སྐབས་སུ་ནང་ད་རེས་གལ་ཆེ་གི་ཚིག་ཁ་ཤས་ཅིག་འདུག་ཟེར་ཞུ་དགོས་དྲན་སོང་། ད་མཚན་ཉིད་རྩོད་མཁན་དེ་ཚོས་རྣམ་པ་ཚོ་གི་ཕར་གཟིགས་དང་། དང་པོ་ཁོ་ཚོས་ལག་པ་འདུག་ལག་པ་འདི་འདྲ་བྱས་ནས་འདི་ཅིག་ལྟ་བ་ཡིན་དུ་ཆོས་ཅན་ཟེར། དེ་དུས་ག་རེ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་དེ་འབོད་ཀྱི་ཡོད། འདི་དེ་ག་རེ་ཟེར། རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་དེ་འབོད་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་དེ་ང་ཚོ་ནང་པའི་གི་ནང་ལོགས་ནས་ཤེས་རབ་ཀྱི་ལྷ་བརྩི་གི་ཡོད། ཤེས་རབ་ཀྱི་ལྷ་བརྩི་གི་ཡོད་ཙང་། ཨ་ནི་ཤེས་རབ་ཀྱི་ལྷ་དེ་གི་ཐུགས་རྗེ་བྱིན་རླབས་དེ་འབྱུང་། ཨ་ནི་རང་གི་མ་རིག་པའི་མུན་པ་དེ་ཚོ་ཕར་སེལ། ཤེས་རབ་གོང་དུ་ཡར་འཕེལ། དེ་འདྲ་བྱས་སོང་ན་ཨ་ནི་སོ་སོ་ཤེས་འདི་ངེས་གོ་འདི་ངེས་རྟོགས་ཐུབ་ངེས་ཅིག་ཆགས་ཀྱི་རེད་ཟེར། ད་དེ་ཚོ་ད་མོས་པ་དང་སྨོན་ལམ་ཟེར་ནས་མི་འདུག་དེ་འདྲ་ཅིག་ཐོག་ནས་འདི་ཟེར་འགོ་དེ་བཙུགས་ཀྱི་ཡོད་རེད་ཟེར། ད་ང་ད་ཕྱི་ལོགས་ཆུ་ཁོལ་ཅིག་གི་འཕྲུལ་ཆས་དེ་སྐད་བརྗོད་འདུག་ད་དེ་ཕར་སེལ་ག་འགྲོ་ཡིན་པ། ད་ནི་འདི་ཟེར་ད་དེ་རྟགས་གསལ་གྱི་མགོ་དེ་འདུག་ཟེར་ལབ་པ་བྱས། དེ་ནི་རྟགས་གསལ་མགོ་ག་རེ་བཙུགས་ན་སོ་སོའི་དོན་དག་ག་རེ་རྩོད་དགོས་ཀྱི་འདུག་ན། ཨ་ནི་དེ་ཚོ་དཔེ་ཆ་ནས་བཤད་བཞག་རྒྱུ་འདུག་ན། ཨ་ནི་དཔེ་ཆ་ག་རེ་ཡིན་ན་དེའི་གི་ཁ་ཐུག་གི་ཚིག་ཅིག་དེ་ཕར་བཙུགས་ཡོད་རེད། ད་ཚིག་དེ་བཙུགས་ཚར་རེད། ཨ་ནི་ས་བཅད་བྲིས་ཟེར་ཅིག་བྲིས་ཡ་ཡོད་ད། ས་བཅད་ཟེར། ད་དང་པོ། ས་བཅད་ཟེར་བ་དེ་ང་ཚོ་ཧ་གོ་གི་འདུག་ས་ཟེར་ང་ཚོ་ཧ་གོ་གི་ར། ས་ཟེར་ང་རང་ས་ཆ་ཡོད། བཅད་ཟེར་དུམ་བུ་དུམ་བུ་གཏོང་བ་བྱས་འདུག་སེ་བྱས་ནས་ད་དེ་ནང་ལ་བགོ་བཤའ་རྒྱག་སྟངས་དེ། ད་བགོ་བཤའ་ག་འདྲས་བྱོས། བགོ་བཤའ་དུམ་བུ་ག་ཚོད་བྱོས་འདུག་ཟེར་ད་དེ། འོ་དེ་ང་ཚོས་དང་པོ་ཅིག་ཤེས་རྟོགས་བྱས་ནས་ས་བཅད་ཟེར་ཅིག་ཡ་བསྒྲིགས་ཡོད་རེད། ད་དབྱིན་ཇིའི་ཚིག་ཐོག་ན་ཡིན་ན་ཊའིཕ་ག་ཚོད་འདུག་ཅིག་ལྟ་གི་ཡོད་ད་འདུག་སེ་བྱས་ནས། ད་གང་ལྟར་ས་བཅད་ཟེར། ད་རྣམ་པ་ཚོས་ཉན་དགོས་ཡ་ག་རེ་ཟེར་ན་གང་གི་འདི་ཟེར་བ་དེ་ག་རེ་ལབ་གི་ཡོད་དེ་མགོ་ཚོས་སོང་། མཚན་ཉིད་རྩོད་མཁན་དེ་ཚོས་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་སྔགས་ཡིན་པ། གཉིས་པ་ས་བཅད་ཟེར་བ་དེ། ད་དེ་དེ་ཡང་མ་ཚད་ག་རེ་བྱས་ཡོད་ཟེར་ན་ཨ་ནི་ང་ཚོ་རྩོད་པ་རྩོད་ཡོད་སྐབས་སུ་རྩ་བ་ཟེར་ད་རྩ་བ་དང་ད་ཡན་ལག་ཟེར་གྱི་སྡེ་ཚན་གཉིས་ཀྱི་བཤད་ཡོད། དཔེ་ཆ་ནང་ལོགས་ལ་མ་བཤད་བཞག་རྒྱུ། དཔེ་ཆ་དང་པོ་བཤད་བཞག་རྒྱུ་ན་དུམ་བུ་རྩ་བ་གཅིག་དང་ཨ་ནི་དེ་ནང་འགྲེལ་བཤད་བརྗོད་བཞག་རྒྱུ་དེ་ཚོ་ནི་ཡན་ལག་ལབ་ཡོད་ད། རྩ་བ་དང་ཡན་ལག་ཟེར་དེ་འདྲའི་སྡེ་ཚན་གཉིས་ཀྱི་ཐོག་ནས་ཨ་ནི་རྩ་བ་དེ་ག་རེ་རེད། ཨ་ནི་རྩ་བ་དེ་གི་ཡན་ལག་གི་ཚུལ་གྱིས་གཞུང་དེ་རྩ་བ་དེ་ལ་ཨ་ནི་དོན་དག་གི་སྦྱོར་བ་ག་རེ་བཀོད་ཡོད་རེད་ཟེར། ད་རྩོད་པ་རྩོད་པའི་སྐབས་སུ་འདུག་ཟེར་ད་དེ་སྔོན་འགྲོ་ན་རེད། ད་དེ་གནས་སྐབས་ཀྱི་མ་ཤེས་ན་འགྲིག་འདུག་ད་ཡིན་ནའང་འདི་ཟེར་འགོ་བཙུགས་ཚར་རེད། ད་དེའི་རྗེས་ནི་ད་ག་རེ་ལབ་འདུག་ཟེར་བ་ཡིན་ན་ད་ལྟ་ཚིག་བཤད་དགོས་ཡ། འདི་ཟེར་བ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་མཚན་ཡིན་པ་དང་། གཉིས་པ་དེ་ག་རེ་རེད་ཟེར་ན་ས་བཅད་ཟེར་བ་དང་། ཨ་ནི་གསུམ་པ་དེ་ག་རེ་ཟེར་ན་ཨ་ནི་ཕྱིར་ཕྱིར་ཕྱིར་ལབ་འདུག་ཁོ་ཚོས་ཕྱིར་ཟེར་བརྗོད་འདུག་ཕྱིར་ཟེར་ཁ་ཡི་ད་ཆ་འགྲིམ་ཕྱིར་ཕྱིར། ད་དེ་ག་རེ་ལབ་ཟེར། ཁུ་ཤོ་ལོ་ད་ནས་ཁུ་ཤོ་ལབ་ཡོད། ཆོས་ཆོས་ཟེར་ལབ་འདུག་རྣམ་པ་ཚོ་མཐོང་ཡོད་ད། གྲྭ་པ་དེ་ཚོ་རྩོད་ཡ་ད་ད་ཁ་ཚང་ཨ་རེ་བརྙན་ཐུང་མང་པོ་རེད། དེ་ནང་ལོགས་ནས་ཆོས་ཟེར་རེ་ག་རེ་ཟེར་ན་ནས་མ་ཁུ་ཤོ་ལབ་ཡོད་ད། ཆོས་ཀྱི། ད་པ་བཏང་དགོས་སུ་ནོ། ད་ཟེར་བཏང་དགོས་སུ། ཡིན་པ་ཐར་ཟེར་ཐར་ཟེར་ནས་ཅིག་ལབ་འདུག་ཐར་ཟེར་ཐར་ལབ་ཐར་ཟེར། ཕྱིར་ཟེར་ཅིག་ལབ་འདུག་ཕ་ཡི་ད་ཤ་ཁྱི་ཕྱིར་ཕྱིར་ཟེར། ཚིག་དེ་གཉིས་གལ་ཆེན་པོ་རེད་ད། ཡིན་པ་ཐལ་ལོ་རེད། རེད་དང་མ་རེད་ལབ་ཡོད་ད། རེད་དང་མ་རེད་ཟེར། ད་མ་རེད་ལབ་པ་ན་ཁྱོད་ཡིན་པའི་གི་རྒྱུ་མཚན་ཅིག་བཀོད་དགོས་ར། ཕྱིར་ལབ་རེད་རྒྱུ་མཚན། རེད་བ་ཟེར་དེ་རེད་བ་ཟེར་རྒྱུ་མཚན་བཀོད་དགོས་ཡོད་རེད། ཕྱིར་ལབ་རེད་རྒྱུ་མཚན་བཀོད་དགོས་ཡོད་རེད། ད་ཐལ་ཟེར་བ་དེ་དྲི་བ་རེད། ཕྱིར་ཟེར་བ་དེ་རྒྱུ་མཚན་བཀོད་དགོས་ཡོད་རེད། ད་ཐལ་ཟེར་གྱི་དོན་དག་དེ་ག་རེ་རེད་ཟེར། རེད་དམ་མ་རེད་ཟེར་གྱི་ད་དུས་སུ་ལབ་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་སྐད་ཆ་བཤད་ན་དེ་རེད་དམ་མ་རེད་ཟེར། ད་སྟབས་བདེ་པོ་བྱས་ནས་ཐལ་ཟེར་ཚིག་གཅིག་གི་ཐོག་ནས་བེད་སྤྱོད་བཏང་ཐབས་བྱས་ཡོད་རེད། ད་མཚན་ཉིད་ཀྱི་ཐུན་མོང་མ་ཡིན་པ་ནང་གཅིག་རེད་ཐལ་ལབ་འདུག་ཕྱིར་ཟེར་ནས། དེ་རེད་ཨ་ཅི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 ་ཉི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 ་སོང་སོང་ཟེར་གྲུ་མཚན་འདུག་སུ་བཤད་ཀྱི་ར། དེ་འདྲ་མ་དགོས་ཨ་ཅི་ཕྱིར། ཕྱིར་ཟེར་བཀོད་བཤད་ཡོད། ད་ག་རེ་ཟེར་ན། ཕྱིར་ཟེར་བ་དེ་ཁོ་ན་ཕྱིར་ཟེར་ཚིག་གཅིག་པུ་མ་རེད། ད་དེ་གང་སྣོན་པའི་གོ་བ་གང་ན་ཕྱིར་ཟེར་སྣོན་པ་བརྗོད་པ་ཡིན་ན་དེ་རྒྱུ་མཚན་ཆགས་རེད། བུམ་པ་ཡིན་པའི་ཕྱིར་ཟེར་བཀོད་སོང་ན་བུམ་པ་དེ་རྒྱུ་མཚན་བཀོད་ཡོང་ཡོད་ཁོས། ཀ་བ་ཡིན་པའི་ཕྱིར་ཟེར་ན་ཀ་བ་དེ་རྒྱུ་མཚན་བཀོད་ཡོད། ཁ་དོག་ཡིན་པའི་ཕྱིར་ཟེར་ན་ཁ་དོག་དེ་རྒྱུ་མཚན་བཀོད། དབྱིབས་ཡིན་པའི་ཕྱིར་ཟེར་ན་དབྱིབས་དེ་རྒྱུ་མཚན་བཀོད་ཡོད། ད་དབྱིབས་དང་ཁ་དོག་ཟེར་ན་དེ་ཚོ་ཁྲིད་དེ་ཤེས་ཀྱི་ར། དེ་འདྲ་སོང་ཙང་ཕྱིར་ཟེར་བ་རྒྱུ་མཚན་བཀོད། ཐལ་ཟེར་བ་དེ་རེད་དམ་མ་རེད་ཟེར། ད་དེ་ཐལ་ཟེར་གྱི་བཞག་ཚ་གི་ད་དངོས་པོ་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར། ངས་ཁ་རྩང་གོང་དུ་ཞུས་ཡིན་པ། མཚན་ཉིད་རྩོད་མཁན་ལ་ཆོས་ཅན་ཟེར་བ་དང་གསལ་བ་ཟེར་བ་དང་རྟགས་ཟེར་གྱི་གསུང་དེ་གལ་ཆེན་པོ་རེད་ཟེར། ད་ཐལ་ཟེར་གོ་བ་གང་ལ་བཞག་སོང་ན་གཞི་དེ་ག་རེ་ཆགས་འགྲོ་གི་ཟེར། གསལ་བ་ཆགས་འགྲོ་གི་ཡོད། ད་ཡིན་ན་གསལ་བ་དེ་ཐལ་ཟེར་ཚིག་གཅིག་པུ་ཡོང་གི་རེད་ཟེར། ཡོང་གི་མ་རེད་ཟེར། ཨ་ནི་ང་ཚོ་གི་ལྷག་བཅས་ཚིག་ཡོད་ར། ཏེ་ཏེ་ཏེ་གསུང་ཟེར། ཡིན་ཏེ་མིན་ཏེ་ལབ་སོང་ན་ཡང་དེ་ཆགས་འགྲོ་གི་རེད། གསལ་བ་ཆགས་འགྲོ་གི་རེད། ད་གང་ལྟར་དེ་གསལ་བ་ཡིན་དང་མིན་ཟེར་བ་དེ། དཔེར་ན་བུམ་པ་དེ་གསལ་བ་རེད་འདུག་དང་རེད་མི་འདུག་དེ་ག་འདྲས་བལྟ་དགོས་རེད་ཟེར་བ་ཡིན་ན། བུམ་པའི་གང་ནོ། ཨ་ནི་ཡང་ཐལ་ཟེར་ཚིག་གཅིག་སྣོན་པ་བརྗོད་སོང་ན་བུམ་པ་དེ་གསལ་བ་ཆགས་རེད། བུམ་པ་ཡིན་ཏེ་ལབ་སོང་ན་བུམ་པ་དེ་གསལ་བ་ཆགས་རེད། ད་དེ་འདྲའི་གསལ་བ་ཆགས་སོང་། གསལ་བ་དེ་ཅི། ཕྱིར་ཟེར་བ་དེ་ནི་ཨ་ནི་ག་གང་སྣོན་པ་བརྗོད་སོང་ན་དེ་རྟགས་ཆགས་རེད། བུམ་པ་ཡིན་པའི་ཕྱིར་ལབ་སོང་ན་བུམ་པ་དེ་སྐབས་དེ་དུས་རྟགས་ཆགས་ཚར། ཀ་བ་ཡིན་པའི་ཕྱིར་ཟེར་ན་ཀ་བ་དེ་རྟགས་ཆགས་ཚར། འོ་ན་རྟགས་ཟེར་གྱི་དག་ཆ་དེ་ག་རེ་བྲིས། ར་ཏ་བཏགས་རྟ་ག་ས་རྟགས་ལབ། རྟགས་ཟེར་བ་ག་ལབ། རྒྱུ་མཚན་ལབ་ཡོད་ད། རྒྱུ་མཚན་ཟེར། ད་རྒྱུ་མཚན་ཟེར་རྣམ་པ་ཚོ་གིས་དེ་ལས་ཤེས་ཀྱི་མི་འདུག་ན། ད་ཤེས་བྱ་ཕྲུ་གུ་ན་དེ་འདྲ་གི་ཡིན་ན། བོད་སྐད་ཡག་པོ་མི་ཤེས་ན་ཡིན་ན། རྒྱུ་མཚན་ལ་ཧ་གོ་གི་མི་འདུག་རྒྱུ་མཚན་ཟེར་རྒྱ་གར་སྐད་ཐོག་ཡིན་ན་ཀ་རན་ལབ་པ་དེར་ཀ་རན། ཨབ་ཀ་རན་ཀྱ་ཧེ་ལབ་པ་ཅིག་མི་འདུག་ཁྱོད་རྒྱུ་མཚན་ག་རེ་ཡོད་ལབ་པ་ཅིག་འདུག་ཨིན་ཇིའི་ཐོག་ཡིན་ན་རི་ཟིན་ལབ་པ་དེར། དེ་འདྲ་སོང་ཙང་རྒྱུ་མཚན་དེ། རྒྱུ་མཚན་དེ་ལ་མིང་ག་ལབ་ཡོད། རྟགས་ལབ་ཡོད། རྟགས། དེ་ནི་གསལ་བ་བྱས། ཨ་ནི་ཆོས་ཅན་བྱས། ཆོས་ཅན་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། གཞི་ག་རེ་གང་སྣོན་པ་བརྗོད་སོང་ན་གཞི་དེ་ཆོས་ཅན་ཆགས་འགྲོ། ག་རེ། བུམ་པ་ཆོས་ཅན་ལབ་སོང་བུམ་པ་ཆོས་ཅན་ཆགས་རེད། བུམ་པ་ཡིན་པར་ཐལ་ཟེར་ན་བུམ་པ་གསལ་བ་ཆགས་རེད། བུམ་པ་ཡིན་པའི་ཕྱིར་ཟེར་ན་བུམ་པ་རྟགས་ཆགས་རེད། ཚིག་དེ་གསུམ་དེ་ག་རེ་གང་མགོ་སྣོན་པ་བརྗོད་འདུག་རྟགས་ཞུ་ནས་ད་ག་རང་གི་ངོས་ཟིན་ཐུབ་ཀྱི་རེད། ལས་སླ་པོ་རེད། རྣམ་པ་ཚོ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། དོ་སྣང་ཏོག་ཙམ་སྤྲད་ན་ཤེས་ཀྱི་རེད། དོ་སྣང་ཁྱོན་མ་སྤྲད་ན་ཤེས་ཀྱི་མ་རེད། འབད་བརྩོན་མ་བྱས་ན་ཅི་ཡང་ཤེས་ཀྱི་མ་རེད། སྔ་མ་སྒྲུང་ཅིག་ཡོད། ག་རེ་ཟེར་ན་མི་གཉིས་འགྲོ་འདུག་ཨ་ནི་ཁོ་གཉིས་གཉིས་ཁམ་བུ་བཀོག་ཚར་འགྲོ་འདུག་ཁམ་བུ་བཀོག་ཚར་འགྲོ། ཁམ་བུ་བཀོག་ཚར་འགྲོ་རེད། ནི་མི་གཅིག་དེ་ནི་གཞན་དག་བླ་མ་ནང་གཅིག་ཐུག་ནས་ཁོ་བསོད་ནམས་ཆེན་པོ་ཞེ་པོ་འདུག་ལབ་འདུག་ད་ཁྱོད་བསོད་ནམས་མི་འདུག་ད་ཚ་ཁྱོད་བསོད་ནམས་ཡོད་ངེས་ཅི་འདྲ་མི་འདུག་ལབ་འདུག་ཨ་ནི་ཁོ་གཉིས་ཁམ་བུ་བཀོག་ག་འགྲོ་ནས་གཅིག་དེ་ཡར་འགྲོ་ཁང་སྟོང་འོག་ཉལ་འདུག་ཉལ་སྡོད་འདུག་ཨ་ནི་གཅིག་དེ་བསོད་ནམས་མེད་དྲན་ད་ཁོས་ཁམ་བུ་བཀོག་ནས་ཁམ་བུ་འབོ་རའི་གོང་བཀོག་ཡིན་ས་ར་ད། ད་བསོད་ནམས་ཡོད་མཁན་དེ་ཁམ་བུ་ཟ་ཡ་རག་ཡོད་མ་རེད། ཁུ་ཡ་རག་ཡོད་མ་རེད། ག་རེ་བྱས་ཟེར་ཁོ་ཁང་སྟོང་འོག་བསོད་ནམས་ཆེན་པོ་ཡིན་ཟེར་ཉལ་སྡོད་འདུག་ར། གཅིག་དེ་བསོད་ནམས་མེད་མཁན་དེ་ག་རེ་ཟེར་འབད་བརྩོན་ཧུར་ཐག་འབད་ཐག་བྱས་ནས་ཁམ་བུ་རྒྱག་ཚད་ཁུ་ཡ་རག་རེད། རྒྱག་ཚད་ཟ་ཁ་རག་རེད། དེ་ནང་བཞིན་གྱི་བསོད་ནམས་ཆེན་པོ་ཡིན་ཟེར་མཚན་ཉིད་བཤད་དགོས་ཡ་ཡོད་མ་རེད། སོ་སོ་འབད་བརྩོན་ཏོག་ཙམ་བྱེད་དགོས་རེད། དོ་སྣང་ཏོག་ཙམ་བྱེད་དགོས་རེད། དོ་སྣང་ཏོག་ཙམ་བྱས་ན་ཤེས་ཀྱི་རེད། མཚན་ཉིད་ཟེར་བ་དེ་ཅི་ག་རེ་ལབ། ཕྲ་སར་འགྲོ་ན་ཕྲ་བོ་རེད། རགས་སར་འགྲོ་ན་རགས་པ་རེད། ད་མཚན་ཉིད་ཟེར་བ་དེ་གཞི་རགས་ས་གཅིག་སྒང་ནས་དཔེ་ཡི་གཅིག་ཐོག་ནས་བཤད་པ་ཡིན་ན་ཕྲ་ས་ནས་ཕར་ལས་སླ་པོ་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་མཚན་ཉིད་སྦྱང་ཡ་དེ་གལ་ཆེན་པོ་རེད། ཡང་བསྐྱར་གཅིག་ཞུ་བ་ཡིན་ན། ད་ད་རེས་ང་ཚོ་ག་རེ་ཟེར་ན། ཨ་ནི་རྟགས་གསལ་དང་པོ་འགོ་བཙུགས་རེད། འདི་ཟེར་གྱི་ཚིག་གི་དོན་དག་ག་རེ་ཡིན་ཨ། ཨ་ནི་རྟགས་གསལ་གཏོང་མཁན་གྱི་ཕྱིར་ཟེར་ཕྱིར་ཟེར་ལབ་ཡ་དེ་ག་རེ་ཡིན་པ། ཨ་ནི་ཕྱིར་ཟེར་གྱི་དོན་དག་དེ་ག་རེ་ཡིན་པ། ཐལ་ཟེར་གྱི་དོན་དག་དེ་ག་རེ་ཡིན་པ། འོ་དེ་བཞིན་དུ་འགྲེལ་བཤད་བྱས་ཡིན་པ། ས་བཅད། ས་ས་རྐྱང་རེད། བ་འོ་ཅ་དོ་བཅད་ས་བཅད། ད་གཉིས་པ་དེ་ཕྱིར་ཟེར་གྱི་རྣམ་པ་ཚོ་ཕ་ཡི་ད་ཤ་ཁུ་ཕྱིར་ཕྱིར། ཐལ་ཟེར་ཐལ་ལུ་ཐལ་ཟེར། རྟགས་གསལ་གཏོང་མཁན་གྱི་བེད་སྤྱོད་བཏང་བསྡད་ཡ་གི་ཚིག་བཞི། གལ་འགངས་ཆེན་པོ་བཞི་དེ་གི་གནད་དོན་དེ་ད་རིང་འདིའི་ཐོག་རྣམ་པ་ཚོར་ཞུས་པ་ཡིན། ད་དེ་ཡང་དེ་མ་ཚད་དེའི་ཐོག་ནས་ཡང་བསྐྱར་སྣོན་པ་བརྗོད་ནས། ཨ་ནི། ད་རྟགས་གསལ་གཏོང་མཁན་དང་། རྟགས་གསལ་བཏང་ས། རྩོད་པ་ཕར་རྩོད་མཁན་དང་རྩོད་པ་རྩོད་ས་གཉིས་ཀ་གི་བསམ་བཏང་ས་གི་ཚིག་དེ་ལ་གསུམ། ཆོས་ཅན། སེལ་བ། རྟགས་ཟེར། ཆོས་ཅན། སེལ་བ། རྟགས་ཟེར། ད་རེས་ཚིག་བདུན་འདི་གི་འོ་འདུག་སེ་བྱས་རྣམ་པ་ཚོར་བཤད་བཤད་ཡོད། ཨ་ནི་ད་ཆོས་ཅན། སེལ་བ། རྟགས། ཆོས་ཅན། སེལ་བ། རྟགས། ཨ་ནི་ཕྱིར། ཐལ། ཨ་ནི་ས་བཅད་ཟེར། ཨ་ནི་འདི་ཟེར། ཚིག་བདུན་དེ་གི་གནད་དོན་དེ་རགས་པ་རེད། ད་ལྟ་རྣམ་པ་ཚོ་གིས་དེ་ཤེས་ཐུབ་ཀྱི་རེད། ཨ་ནི་ད་རིང་འདིའི་ཐོག་ནས་དེ་འདྲ་ཅིག་ཡིན། ཨ་ནི་སང་ཉིན་ཡང་བསྐྱར་ཡང་ཚིག་གཞན་དག་ག་རེ་ག་རེ་བེད་སྤྱོད་བཏང་ཡོད། ད་ལྟ་གི་ཚིག་དེ་ཚོ་མང་ཆེ་ཤོས་ག་རེ་གི་བེད་སྤྱོད་བཏང་འདུག་ཟེར་བ་ཡིན་ན། རྩོད་པ་ཕར་རྩོད་མཁན་ཅིག་འདུག་དེ་གི་བེད་སྤྱོད་བཏང་དགོས་ཀྱི་འདུག་ཚིག་དེ་བཞི་དེ། ས་བཅད་ཤོག་ས་བཅད། དེ་ཡི་ཐད་ཀ་ས་བཅད་ག་རེ་རེད། དེ་ཡི་ནང་གསེས་ས་བཅད་ག་རེ་རེད། ད་དེ་ཡི་གི་ཨ་ནི་དངོས་སུ་ས་བཅད་དེ་ག་རེ་རེད། ད་ས་བཅད་ནང་ལོགས་འགྲེལ་བ་ཁ་ཤས་སླེབས་ཡོད་རེད། ས་བཅད་འགྲེལ། ཨ་ནི་འདི་ཡི་ཟེར། ཕྱིར་ཟེར། ཕྱིར་ཕྱིར་ཕྱིར་ཟེར། ཨ་ནི་ཐལ་ཟེར། ཕྱིར་ཟེར། རྩོད་པ་རྩོད་མཁན་གྱི་ད་བེད་སྤྱོད་བཏང་བསྡད་ཡ་གི་ཐུན་མོང་མ་ཡིན་པའི་མཚན་ཉིད་ཀྱི་སྐད། ད་ཚིག་ད་རེས་ག་རེ་ཟེར་བ་ཡིན་ན་ཚིག་བཞི། ས་བཅད། འདི། ཕྱིར། ཨ་ལས། འདི་ཚད་མི་འདུག་ཚིག་ལྔ་རེད་འདུག་ཐལ། ཕྱིར། ཚིག་ལྔ་དེ། རྣམ་པ་ཚོ་གིས་རྩོད་པ་ཅིག་ཆོས་མི་གཞན་དག་ཅིག་རྩོད་པ་བརྗོད་སོང་ན། འོ་ཚིག་དེ་ལྔ་དེ་ཤེས་དགོས་རེད། ཚིག་དེ་ལྔ་དང་འབྲེལ་ཁྱོད་རང་གོ་དོན་ཏོག་ཙམ་ཅིག་དགོས་རེད་ཟེར། ཨ་ནི་དེ་འདྲ་ཅིག་ཡིན། རྣམ་པ་ཚོ་ད་སང་ཉིན་ནས་འཇོག་མཁན་གྱི་ད་ཚིག་ག་རེ་ག་རེ་བེད་སྤྱོད་བཏང་སྲིད་ཡ། ཨ་ནི་སྤྱི་ཡོངས་ཀྱི་ད་མཚན་ཉིད་དང་འབྲེལ་གྱི་ད་ནམ་རྒྱུན་རུ་ང་ཚོ་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་དུ་ནང་བེད་སྤྱོད་མ་བཏང་མཁན་གྱི་ད་མཚན་ཉིད་ཀྱི་ཐུན་མོང་མ་ཡིན་པའི་སྐད་ལབ་ན་འགྲིག་ས་རེད། དེ་འདྲ་གི་ཚིག་དེ་30་སོ་གྲངས་ཅིག་ཡོད་ཀྱི་རེད། དེ་རྣམ་པ་ཚོ་གི་དང་པོ་དེ་ཚིག་དེ་ཚོའི་གི་དོན་དག་དེ་ཧ་གོ་བ་ཡིན་ན། ཨ་ནི་ཅིག་ད་མཚན་ཉིད་དེ་ཨ་ནི་རྩོད་པ་རྩོད་ལུགས་རྩོད་སྟངས་དང་ཨ་ནི་ཚིག་ག་རེ་ལབ་གི་ཡོད་ཨ། ག་འདྲ་ལབ་གི་ཡོད་ཨ། ཅི་ལབ་གི་ཡོད་ཨ། དེ་ཚོ་ཁྲིད་ཤེས་ཐུབ་ཀྱི་རེད། ངས་ད་རེས་མཚམས་འདིར་བཞག་ཡིན། ད་ནི་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་ཞུ་འདོད་བྱུང་།